ང་JK Bank ལ་གཅིག་སླེབས་དེ་ཡ། JK Bank ལ་ཀམ་པི་ལེན་ཅིག་སྤྲད་དགོས་བསམ། ཁ་སང་ཀམ་པི་ལེན་སྤྲད་ཡིན་ད་ར་མི་འདུག་ད་ཡ། ཡང་སྒོ་ནས་ཀམ་པི་ལེན་ཅིག་སྤྲད་ལེ། ད་YouTube payment འཛུལ་མ་ས། གཞན་པ་ཡང་ཟླ་བ་ཏག་ཏག་ལ་འཛུལ་གི་རེད། ད་ལྟ་ཟླ་བ་གཉིས་གསུམ་འགྲོ་སོང་ར། ག་དུས་ན་ཀམ་པི་ལེན་སྤྲད་འོ་ཁེག་འདུག་ད་ཀམ་པི་ལེན་སྤྲད་ཚར་ཡིན་ར། ཀམ་པི་ལེན་ད་ཁོང་ཚོ་གི་བི་གང་ཅང་བྱས་མི་ད་སྙིང་རྗེ། Google ཐོ་རོ་ནས་ར་ཡ། Google གི་དེ་ཤ་ར་འོ་དེ་གི་ད་ཏིས། ཁོ་རང་ཚོ་གི་ཡང་ཀམ་པི་ལེན་སྤྲད་མ་གཏོགས་ཞེ་དྲག་ཞེ་དྲག་ཅང་བྱས་མི་འདུག་ཡ། ད་ཁོ་གི་ཀམ་པི་ལེན་ད་སྤྲད་ཡིན་ལ། ད་ལྟ་ཡི་དེ་བྱས་ད་ག་ཅིག་འདུག་ར། ད་ད་ལྟ་ཡང་སླེབས་ཅིག་འགྲོ་འོ་རེད་ཡང་། ད་བ་ཟར་ལ་སླེབས་ཚར་ཡིན། བ་ཟར་ལ་ཅ་ལག་ཁ་ཤས་ཉོ་དགོས། ང་དང་ཨ་ཅག་ཨ་ཅག་བཱས་ལ་སླེབས་ར། དེ་གཟུགས་པོ་བདེ་བོ་མི་འདུག་ཟེར། ཆམ་པ་བརྒྱབ་འདུག་བརྒྱབ་པས་ཡིན་ས་ར། རུ་ཟུག་འདུག་ཟེར། དེ་སྦག་སྦག་ལ་རླུང་བུ་ཕུག་ར། ང་རང་JK འགྲོ་བེང་འགྲོ་དེ་ཕྱིན་ལས་ཡིན་པ། དེ་ན་ལ་ཅ་ལག་ལྟ་དགོས། ཅ་ལག་སྟོན་དགོས། ཨ་ཁ་ལ་ལྟ་དགོས། ཨུ་སུ་ཞིག་ལོག་ག་ལ་ནི། ལྕགས་བེའུ་འདུག་བ་བུ་ཅི་ནི་ལ། དེ་ཚེ་ལང་ཐ་ལ་ན་ཐ། ཐ་ན་ཨུ་སུ་མ་ན་ལེ་མི་ཐ། མ་ཡ་ཨུ་ཏུ་ན་ལེ་ས་ཨ་ཤིན་ཙིན་ཧང་ཟག་པེ་ཡ། ཤ་མ་ཅོད་པེ་ཁི་ལེ། དེ་འདྲའི་ཚེ་ལང་ཉོ་ག་ལེ་ང་ནི། ཆེན་པོ་ཆེན་པོ་འདུག་དེ་ལས་འདུག་ཧ་ཡང་ག་ཅི་ཡང་འདུག་འདི་ད་ཆུང་འདྲ་ཤ་ཤ་བེད་ཁོ་ལ། ཨུ་ནི་ནའོ་ལ། ཅང་མེད་ནི། ཨིན་ཆབ་ཏུ་ཐ་ངོ་ན་མཛེས་ཏོ་ཐ་མཛེས་ཏོ་གུ་ཅི། འོན་ཏོ་བ་ཐང་མ་ཐང་མ་ཤིང་ཧ་ལེ། གེས་ཐབ་མོ་མ་འཇིམ་ཤི། इसका गामा 3750 है। ये 550 है। ཅུ་ལ་མེད་ད། ཅུ་ལ་ཆེན་མོ་གཅིག་གཅིག་གའོ་དུ་ཅུ་ལ་མར་མར་ཨེ་མའི་གཞན་པ་ང་གཉིས་ཅ་ཆེན་མོ། ཀི་ལོ་3དང་ག་རམ་96། ག་རེ་960རེད་འདུག་ཚང་མ་རག་སྟེ་བེབ་རེག་ལུ་ཊར་ཚང་མ་བཏང་སྟངས་ཀམ་པི་ལིཊ། ཨ་ཅག་སོ། 1800། ཚ་བོ་ན་ང་ཁན་གོ་ན་ཧ་ཏི་ཅམ་ལོ་འདི་ཉུང་ཉུང་བི་ནོ། ནག་མ་བླེག་ནག་ཆེན་མོ། མ་བླེག་ནག་ཆེན་མོ། ཨུ་བི་ང་ཁན། ཨུ་ན་ང་ཁན་ག། ཨ་ལེ་ལེ། ཚིག་ཞིག་སྐམ་ཅོ་སང་ནོ། ཨི་དང་སྐམ་ཅོ་ཅོག་ཅོ་ཅོ་དེ་གི་རེད། ཨི་དང་དེ། ཨི་སྐ་ཅོ་སང་། ཨུ་ཉུ་ཤོ་ཨ་ན། ཟག་པོ་ཁྱད་པར་མོ་ལ་ན་ཨུ་ཉུ་པུ་སྐི་ལ་ཐོར་མོ་ཤ་ཁྱད་པར་ལ་ན། དེ་ལ་དེ་ཨེ་མ་ཛོན་ལ་ཞེ་དྲག་ཁྱད་པར་མི་འདུག་ཡིན། ཨེ་མ་ཛོན་ལ་དོན་དག་པར་རྒྱན་ལྟ་ཡིན་པ། ཁོང་ཚོ་གི་ཡང་པུ་ར་ཡོད་ལ་ས་པའིབ་དང་པུ་ར་མཉམ་ལ་1700ལ་ཤི། ཡང་། ཏག་ཅོ་སྟངས། हाँ, इसमें चेक वगैरह हो जाएगा? हाँ, हो जाएगा। हाँ, चेक करा दो पहले, ठीक से जलता है कि नहीं देखेगा। चेक, चेक, चेक ཆགས་རེད་ཟེར་ཨ་ཅག་ཅེག་ཅོ་ལ། ये वाला, ये कलर। अच्छा, कलर। བི་ལུ་ཀ་ལར་ཆུན་མི་འདུག་ཡ། གཅིག་པ་རེད་ད། ཤ་ཆི་གཅིག་ཁོ་རང་ཡིན་ཨོ། ཅེག་གཅིག་ཅོ་དང་ད་ཅོ། ཁོ་པའིབ་རེག་ལུ་ཊར་བཏགས་པ་རེད། ཉི་ཇི་བེག་པ་ཉི། ཉི་ཙི་ཁེ་པབ་ཏི་ཡ་ཇིམ་གོ་ཅོ། ད་དེ་ཅེག་ཅེག་བྱི་རོ་ལ་ཡིན། གེས་ཐབ་ཅིག་བྱི་གི་དེ་ཉོན་ཅེག་བྱི་རོ་ལ་ཨ་ཅོ་དེ་རེ་གུ་ལེ་ཊར་དང་དེ་གར་དེ་ཤི། चौड़ा पैन है, चौड़ा पैन, दूसरा वाला। Dosa wala. ད་འདི་པུ་ར་འདི་རེད་ད། ཞོར་ལ་ཧྥི་རི་རེ་བཏང་ཅ་ལག་མང་པོ་ཁྱེར་རེད་ཟེར་ན། ཧྥི་རི་ལ་ཆུན་ཅིག་བཏང་། འདི་པུ་ར་ལྕགས་ཀྱི་རིགས་དང་འདྲ་ཅ་ལག་ཉོ་ས་ཧ་ཡང་ར་བོ་དང་དེ་འདྲ་ཚོང་ཁང་། ཁ་སང་ང་ལྕགས་ཀྱི་རྫས་ཏོ་འགྲོ་ཤི་ཏོ་ངའི་ནང་ལ་དེ་ནས་ཉོ་རྒྱུ་རེད་ད་ག་རང་ཚོང་ཁང་། ཅི་ཟེར་དུ་ནོ་ནོ། ཨོ་འདུག་པ་ཀེ་ཉུང་པི་ཀི་ཧྥི་ན་མ་ཡིན། ཨ་མ་ཚེ་ལང་སྙིང་རྗེ་ཨི་ཚེ་ལང་ཙམ་མེད་ཆུན་ཆི། ཀལ་ན་མ་ནི་ཡོད་མེད་ད། ཀལ་ན་མ་ནི་ཡོད་མེད་ད། ཚེ་ལང་སྙིང་རྗེ་ཆུན་ཆུན་ཅིག་ छोटा छोटा सिलेंडर भरने कहाँ जाते हो आप लोग? इधर ही हम भरते हैं, बस स्टैंड में। अच्छा, अच्छा, वहीं से भर के लेके आ जाते हैं। अच्छा, ये एचपी का है ना, एक इंडेन का है। हाँ, ये इंडेन का आता है। इंडेन के। ཨ་མ་མ། གེ་སི། ठीक है। क्या छोटा होने में बंद हो रहा है? छोटा होने में बंद हो रहा है? नहीं ना? आपने बंद किया ना? हाँ, बंद कर। अच्छा। ठीक है। ठीक है। इसको कैसे पे करोगे अभी? ये वाले को हम बोरी शोरी में डाल देगा, कोई दिक्कत नहीं। ठीक है। ऐसे बोरी में डालेंगे। बोरी में डाल दिया ना। पुरी। छोला पुरी। छोला पुरी। पुरी ཚ་བོ་ཚ་བོ། ཝེ་དྷ་ནི་ཡ་བླུགས་ར་ཞིམ་མདོག་ཁ་པོ་བཟོས་ཤག་དྷ་ནི་ཡ་དྷ་ནི་ཡ། བསོད་ནམས་དཔལ་འཛོམས་ལབ་ཀྱི་མ་རེད་དྷ་ནི་ཡ་ལ། བསོད་ནམས་དཔལ་འཛོམས། བསོད་ནམས་དཔལ་འཛོམས། བསོད་ནམས་དཔལ་འཛོམས་བླུགས་ཤག་ཨ་ཅག་ང་ནི་འདི་ལ་ཇ་བཏུང་པུ་རི་ཟ། སྒྲོལ་མ་ཆོས་སྒྲོན། འདི་ཚོ་ཟ་ཚར་པུ་རི་བཏུང་ཚར་པུ་རི་བཏུང་ཚར་ད་ཉ། སྒྲོལ་མ། DOMA། ད་ཕོན་བཏང་ཞིག་འདུག་བཏང་ཞིག་འདུག་ཡ་ཡ་དེ་ཅེལ་ཐུབ་ཨ། ད་ཚོང་ཁང་ལ་སླེབས་ར། ང་ཚོ་བ་ཟར་ནས་འགྲང་གི་ལོག་ཡོང་དུས་དྲན་པ་ཁོ་རང་བརྗེད་ཤག་ད་ང་ཚོ་གི་པེ་ཀིང་ཤོག་གུ་ཅིག་མངགས་ཡིན་པ་ར། འདི་ལྟོས་དང་ད། པེ་ཀིང་ཤོག་གུ་པུ་ར་འཕྲོ་བརླག་རེད་ཤག་པུ་ར་སེར་པོ་སེར་པོ་ར། དཔེ་ཚོ་བོ། ད་འདི་ཏིས་ཡག་ག་ཡག་ག་བསྡམས་ཏེ་ད་ཤོག་གུ་འདི་གམ་ལས་ཏེ། འདི་ནང་ལ་ཡོད་པུ་ར་འཕྲོ་བརླག་རེད་ཤག་མི་མང་ཆེ་སེར་པོ་སེར་པོ་རེད་ཤག་ད་ང་ཚོ་པེ་ཤ་སྤྲད་ཡོད་མ་རེད་ཨ་ད། ད་འདི་བསྡམས། ཡག་པོ་ཁ་ཤས་ཅིག་བསྡམས་ར། དེ་གཞན་པ་ནི་ང་ཡག་པོ་མི་འདུག་པེ་ཀིང་ཁོ་རང་ཨེ་འདྲ་ཡོད་ན་དེ་མི་ཡང་ཡ་ཐག་རིང་པོ་ལ་བཏང་དགོས་ར། འདི་ལིག་ཆགས་ར་ཡ་འཕྲོ་བརླག་ཆགས་ན། ཏིས་ཡག་ག་ཡག་ག་ར་ཨེ་མར་ཇེན་སི་ཏིས་ཡུས་བྱས་ཡག་ག་ཡག་ག་བསྡམས་ཏེ། གཞན་པ་ང་ནི་ད་ཨེ་མ་ཛོན་ལ་པིས་རེ་རེ་ལ་སྒོར་མོ་4་4་ལ་དེ་འདྲ་འདུག་ཡང་སྒོར་མོ་4་ཡིན་ནའི་གོང་ཆེ་དྲགས་ཡོད་འགྲོ་ཞིག་མཐོང་གི་འདུག་ཨེ་མ་ཛོན་ནི་ང་ནས་ཡག་ས་རེད། མེད་ན་ཡང་ལ་ལ་དེ་འདྲ་མོ་ལ་ལ་དེ་འདྲ་ངོ་ཤེས་པ་ཡོད་ར། མོ་ཅ་ལག་སྟོན་གོ་ར་དེ་ཚོ། འོ་དེ་ནི་ཀོན་ཊེག་བྱེད་རོགས་ལབ་ཤག་ཨ་ནི་ང་ཚོ་ག་ཅི་དེ་འདི་རེད། ད་དེ་རིང་བི་ལོག་གི་དོན་དག་གོ་འདི་རེད། ད་གིན་ཅ་ལག་ཉོ་ག་འགྲོ་བྱེད་ས་ང་ཚོ་པད་མ་བཀོད་པ་ལབ་ནི་སི་པན་ཅིག་བཟོས་ཡོད། ཨ་ཅག་ང་རང་གཉིས་ཀྱིས་པད་མ་བཀོད་པ་ལབ་ནི་ཨ་ཅག་ང་རང་གཉིས་པར་ཊ་ནར་རེད། ཨ་ནི་པད་མ་བཀོད་པ་ལ་ཁྱེད་རང་ཚོ་སཔོར་ཊི་བྱེད་རོགས་ཨ་ལོ། སཔོར་ཊི་བྱེད་རོགས་ཨ། སཔོར་ཊི་ཡོད་ཡོད་གལ་ཆེན་པོ་རེད། ད་སཔོར་ཊི་དྲག་པ་ཅག་ཟེར། དེ་ད་ད། ཨ་ཡ། ཨ་ནི་བཟོས་དུས་སྐབས་སུ་ཡང་བི་ལོག་ལེན་གྱི་རེད་ད་ལོ། སོ་སི་པན་བཟོས་དུས་སྐབས་སུ་རེ་སི་པི་སྟོན་གྱི་མ་རེད་ད། ཡང་ན་ཡང་བཟོས་དུས་སྐབས་སུ་དེ་འདྲ་འདྲ་བཟོས་བསྡད་རྒྱུ་འདྲ་བོ་པེ་ཀིང་བྱས་བསྡད་རྒྱུ་འདྲ་བོ་ཡང་བི་ལོག་ལེན་གྱི་རེད། ཨ་ནི་ཡང་ཌི་མན་ཌི་སྤྲད་ཡིན་ན་ར་ཕོན་ནམ་བར་བཞག་ཡོད་རེད། ང་ལ་ཕོན་བཏང་ན་འགྲིག་གི་རེད། ཨ་ཅག་ལ་ཕོན་བཏང་ན་འགྲིག་གི་རེད། མེད་ན་ཨིན་སི་ཊ་གྷ་རམ་ལ་DM་བྱས་ན་ཡང་འགྲིག་གི་རེད། ཨིན་སི་ཊ་གྷ་རམ་ལ་སའིཊ་ལ་མེ་སེ་ཇི་བྱས་ན་ཡང་འགྲིག་གི་རེད་ལོ། ཡིན་ནའང་ད་ལྟོ་ད་པེ་ཀེ་ཇིང་ཨེ་འདྲ་སླེབས་ཀྱི་འདུག་ར། བི་ཛི་ནེ་སི་སི་ཊར་ཊི་བྱས་ར་དང་པོ་ཁོ་རང་ལ་སེམས་ཤུགས་ཆག་བཅུག་གི་འདུག་པེ་ཀིང་ཁོ་རང་གི་ཡ་ཤོག་གུ་ཁོ་རང་གི་ཡ་ཡོད་དེ་མ་ཁ་རབ་རེད་ཤག་ཤོག་གུ་དེ་འདྲ་མང་པོ་ང་ཡིན་ད་ར་དེ་འདྲ་ལ་ཤི་ཏོ་ཏོ་ད། དཔེ་སྡུག་ཅག་ཀོ་ལི་ཊི་ཡོད། ཤ་ཤ་ནི་རྙིང་པ་ཆགས་རྒྱུ་འགྲོ་ཡ། ང་ཚོ་ལྐུགས་པ་རེད་བསམ་རྒྱུ་ཟེར། ང་ཚོ་མིག་ཡོད་ར། ང་ཚོ་ལྟ་གི་ར་ཡ། ཡག་པོ་མི་འདུག་ལབ་ནི། ཁོ་ར་བློས་བཏང་ཡ་ཕ། ཡ་གྲངས་ཀ་ར་ང་ད་ཤི་མོ་ཟབ་ཏེ་ཡོད། ཁོ་སུ་བ་ད་ཤ་མ་ཁོ་ར་ཡིན་ད་མི་ཤི་ཙོག་པ་ལ་ནི། ཙོག་པ་ལ་ཐ་མ། ཤ་མ་མ་ཐ་ཡ་ན་ཨ་ལེ་ཡ་ཤ་ཁོ་ལ། ཉིས་བརྒྱ་50་50་ཅོ་ཐ་ན་མ་ཤོ་ཁན་ད་ཀ། ཉིས་བརྒྱ་50། ཁོང་། གསུམ། ཡིན། དྲུག་བཞི། ཅོ་ཆོ་ལ་མེ་ན་ཧན་ཅོ་ཆོ། ཨ་ཀ་ཨོན་ཏོ་གོ་ཨ་ཀ་ཏོང་ཏོ་ཅོ་ཆོ། ཡ་ད་པུ་ར་ཚར་སོང་། པུ་ར་དེ་ནང་ལ་འཕྲོ་ལ་པུ་ར་དེ་བླུགས་ཤག་ད་ང་གཉིས་དེ་པིས་ཨེ་མར་ཇེན་སི་རྐང་ཁ་ཤས་ཅིག་ཉོས་ཤག་གཞན་པ་ང་གཉིས་འདྲ་པར་ལ་པེག་བྱེད་ཀྱི་ཡོད། གཞན་པ་མི་འདུག་ཨ་ཀ་ཡེ་དེ་པུ་ར་འཕྲོ་བརླག་རེད་ཤག་ཨེ་མར་ཇེན་སི་ཡུས་བྱས་བྱེད་དུ་150། 150་ར། 150་བཏོན་ནས་བཞག་ཡོད་ར། གཞན་པ་པུ་ར་ཕར་ལོག་བཏང་ཡ་ཡག་པོ་མི་འདུག་སེར་པོ་སེར་རྐྱང་། ང་ཚོ་མིག་མེད་རྒྱུ་ནང་བཞིན་ར། འདི་ཐོ་རེ་བོར་གྱི་རེད་ཛོར་ཏོ་ག་ལོས། ཨ་ཡོ། ཧང་ཤུ་གུ་ཨ་ཀ། ད་འགྲོ་གི། དེ་ཨ་ཅག་ངག་དབང་སྒྲོལ་མ་གིས་སངས་རྒྱས་ཚེ་རིང་ལ་སུ་ཊར་གཅིག་དང་། གོས་ཐུང་གཅིག་སྤྲད། ད་འདི་ཁྱེར། ཤུ་གུ་དུ་ཤུ་གུ། ཤུ་གུ་ཆེ་ཐག་ཆོད་སྤྲད། ད་འགྲོ་ཡང་ཆུ་ཚོད་5་དང་ཕྱེད་ཀ་ལ་སངས་རྒྱས་ཚེ་རིང་རྔ་བ་ལ་ལེན་ག་འགྲོ། མེད་ན་5་དང་ཕྱེད་ཀ་ལ་ལེན་ག་འགྲོ་གི་ཡ། ད་ཕྱི་ལོགས་ལ་ཉི་མ་དེ་འདྲ་འདུག་འགྲོ་ཡས་ཉེ་བས་པེ་ཀོ་ཁོ་རང་ཉི་མ་ཕོག་ངས་ནང་ལེན་ཐུག་གོ། སི་ཀུ་ཊི་བཏང་གི་བཏང་གི་ཡང་ཅག་སེང་པར་ད་སོས་ཐུག་ང་བཏང་གི། ཇུ་ཏ་གྱོན་དེ་ཡོད་ད་ང་། ཡ་ད་ནང་སླེབས་ཚར་ཡིན། ཡ། པགས་པ་ལྕགས་ཀྱི་ག་ན་བཞག་སྟེ། སྒོ་ལྕགས་བརྒྱབ་བཞག་ག་ཅི་ན། དེ་བ་རན་ཌ་གི་སྒེའུ་ཁུང་པུ་ར་ཕྱེ་བཞག་ར། འོ་དེ་འདི་སྒོ་ལྕགས་བརྒྱབ་བཞག་ར། ལྕགས་པའི་སྒོ་ག་ན་བཞག་སྟེ། སྒོ་ཁོ་རང་བཞག་བཞག་ཡོད་ས་རེད། མཚམས་མཚམས་དུ་བྱས་འགྲོ་གི་ད་ང་། ཡ། དེ་ཡང་མི་འདུག་ཁོ་རང་བཞག་སྟེ། ད་ག་རང་བཞག་བཞག་ཡོད་ན། ར་སོ། ད་ག་རང་མེ་ཏོག་པོ་མེ་ཏོག་གི་པོ་ཊ་འགྲམ་ལ་བཞག་ཤག་ནང་ད་པུ་ར་གཙང་མ་བཟོས་ནས་འགྲོ་ཡིན་པ། ད་ཡང་དུག་ལོག་སྟབས་ཚེ་རྒྱབ་སྐྱོར་ཏེ་ཞོགས་ཀས་པུ་ར་བསྡུས་ཡིན་པ། དགོང་དག་བཀྲུ་གི་ཡོད། དུག་ལོག་པུ་ར་དགོང་དག་བཀྲུས་ཞོགས་ཀས་བསྡུ་གི་ཡོད། ཨ་ནི་དགོང་དག་མཚན་ལ་ཡང་སྟབས་ཚེ་རྒྱབ། ག་རེ་བྱས་ལབ་ན་ཡང་ཉི་མ་གུང་ལ་སྐམ་ན་ཡ་བཀྲུ་དུག་ལོག་པུ་ར་འཕྲོ་བརླག་འགྲོ་གི་འདུག་ཡ། ཉི་མ་གི་ཡ། འོ་དེ་གི་དགོང་དག་བཀྲུས་ཞོགས་ཀས་བསྡུས། ཨ་ནི་དགོང་དག་སྐམ་ཡང་སང་ཉིན་དགོང་དག་བཀྲུས་འོ་དུ་བྱེད། དེ་གོས་ཐུང་དེ་ཁ་སང་ང་རང་ཨ་ཅག་འཆམ་པོ་ཡོད་ཀྱི་དེ་ཁོ་རང་ཕྲུ་གུ་ཕྱི་གི་ནས་སླེབས་འདུག་ཨ། གོས་ཐུང་དང་པརས་དང་འདྲེ་རྔན་པ་སྤྲད་ཟེར་དེ་གོས་ཐུང་ཏིས་རིང་པོ་འདུག་སྐེད་པ་ཏག་ཏག་འདུག་འོ་དེ་ཆུང་ཆུང་བཟོས་ཡིན་པ། ཡ། དེ་འདི་ཡང་དེ་རིང་། དེ་རིང་ང་ཡང་ཨ་ཅག་ངག་དབང་སྒྲོལ་མ་ཚང་རྔན་པ་མང་པོ་རག་སྟ། ཁོ་ག་ཅིག་ཚོང་ཁང་སེ་ཊིང་བྱས། སངས་རྒྱས་ཚེ་རིང་ལ་གོས་ཐུང་གཅིག་སྤྲད་སོང་། སུ་ཊར་གཅིག་སྤྲད་སོང་། ཨ་འདི་ལྕང་མདའ། སྐུད་པ་སྦོམ་པོ་གིས་ང་སངས་རྒྱས་ཚེ་རིང་ལ་ཧབ་སུ་ཊར་ལྷག་གོ་བསམ། ལྕང་མདའ་ཆེན་པོ་སྤྲད། ཉི་མ་མོ་བཙོང་གོ་རེད་ཟེར་ར། དེ་རྐང་ཁ་ཤས་འདི་སི་ཊོག་ལ་ལྷག་ན། དེ་སྤྲད་བཞག་རི་མོ་གིས་ང་ལ། ཁ་སང་ང་ཡང་ཐར་མོས་གཅིག་སྤྲད། ཡ། ད་དེ་ཕྱི་ལ་སངས་རྒྱས་ཚེ་རིང་ལེན་ག་འགྲོ་ད། ད་སངས་རྒྱས་ཚེ་རིང་ལེན་འགྲོ་དུས། ང་དང་ཕྱེད་ཀ་ཟིན་འགྲོ་དུས། མཚམས་མཚམས་འདི་གམ་ལ་ཕྲུ་གུ་གཞན་པ་པུ་ར་འགྲོ་ར་ཁོ་རང་གཅིག་པུ་བསྡད་དེ་ཡོད་རེད་ད། སངས་རྒྱས་ཚེ་རིང་སྤྲིན་པ་བཏང་འགྲོ་ཡིན་ས་འདྲ། ཅ་པལ་སྟོན་ཞིག་ཏུ། སངས་རྒྱས། སངས་རྒྱས། ཉལ་དེ་དེ་མེ་ཌམ། ཤོག་ཤོག་ཡ་དེ་ཅི་ནང་མེ་ཌམ། ཡ་དེ་ལྟ་ལྟ་གི། ཤོག་མ་བབ། ཨ་འདྲ། ཞིམ་པོ་འདྲ་ས་ཟེར་མ་མ་ཁྱེད་གཅིག་པུ་ལྷག་དེ། ཨ་སངས་རྒྱས། ཨ་མ་ལྟོས་ད་སངས་རྒྱས་ཨ་མ་ལྟོས་ད། སངས་རྒྱས་དེ་ནི་ཤོག་ཨ་མ། དེ་མ་རེད་ཕ་མ་རེད་ཚུར་ཤོག་ཕ་ནི་འགྲོ་ལ། དེ་རིང་ཁྱེད་ཉན་པ་ཉན་པ་མ་འདྲ། སངས་རྒྱས་སྐྱིད་པོ་བྱུང་ཟེར་མ་མ། ཨ། ག་འདྲ་བྱུང་། སྐྱིད་པོ་དེ། ཨ། སྐྱིད་པོ་བྱུང་ཟེར་སངས་རྒྱས་ལ་དར་མ། ཁྲེབ་ཏོ། ཆིན་ཁྲེ་དྲུག་ཏོ། ཏོ། ཤོག་མ་ཤོག་ཨ་ཅེ། ཤོག་ཤོག་མགྱོགས་པོ་ཤོག་བའི། ང་འགྲོ་ར་སླེབས་ཡོང་གི། བའི་བའི། དགོང་དྲོ་ཞུ་དེ་རེད་སངས་རྒྱས།